བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་དེ་ག་རང་གློ་བ་ལངས་འདོད་ར་ཁ་ལ་ལའི་ཊིང་ཡོད་ཡག་པོ་འདུག་ར། ཨ་ནི་ག་ལོ་རེད། ཡ་དེ་རིང་ང་དེ་རིང་གཟའ་སྤེན་པ་ར། ཨ་ནི་དེ་རིང་ང་ཁ་ས་དེ་རིང་ཉིན་གུང་ཕ་གི་ལ་སྤུན་ཀྱག་ཨ་ནི་ཁོང་ཚོ་སླེབས་ས། ཨ་ནི་ཁོང་ཚོ་ང་ཡག་པོ་ཉམས་ཆག་རྒྱག་འགྲོ་ཁྲིད་ཁ་ལག་ཟ་ག་ཁྲིད་བྱེད་ས། ང་ཚུར་སླེབས་ཡིན་པ་སྟོང་པ་རེད་ཡ། ང་འདི་སྔོན་ནས་ང་ཁ་ས་དེ་ལ་སླེབས་ནས་ད་ག་སེ་འདི་ཧོལ་བི་ཌི་ཡོ་འགྲོ་ཅིག་ཁ་ལག་རྫུན་མ་འགྲོ་ཆུང་ཆུང་ཞིག་བཟོ་བསམ་ས་ར་ཡ། བཟོས་ཅེ་ར་མ་ཁ་ལག་ད་ང་འདི་སྔོན་ཡར་འགྲོ་མར་འགྲོ་འགྲོ་ཨེ་འགྲོ་རྫུན་མ་ནི་ཆེ་དེ་ར། འོ་དེ་ད་ད་ལྟ་ད་ད་རིང་ད་ལྟ་སྟོང་པ་ཡིན་པ་ཡིན། འོ་དེ་ང་ཧོལ་བི་ཌི་ཡོ་ཅིག་ང་ཡི་བཟོ་བསམ་ས་ར། ཅ་ལག་ཞུ་ཞུ་མང་པོ་རོ་ཡོད་མ་ར། ཡིན་ན་ཏིས་ཅིག་ཡོད་ར་ཡ། ཡིན་ན་ང་ཧོལ་བྱེད་མཁན་འགྲོ་ས་ར། ཁ་ལག་ནམ་རྒྱུན་སོ་སོ་མིའི་ཧོལ་བྱེད་ཀྱི་ཡོད་འདི་ལྟ་དགོས་ར། ཨ་ནི་འོ་དེ་གི་ཡ་ནི་ང་ར་བི་ང་ར་བྱེད་མཁན་ཆོག་སོ། འོ་དེ་ཡིན་ང་ད་ལྟ་ཧོལ་གི་བི་ཌི་ཡོ་བྱེད་དགོས་ལོ། ཨ་ནི་ང་གི་ད་ཅ་ལག་སྟོན་དགོས་ར། ངས་ཅི་རུམ་ཡ་ཆེན་པོ་ཆེན་པོ་ཡིན་འགྲོ་ཡོད་མ་རེད་ཡ། ཆུང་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 ཡོད་མ་རེད། ད་ཏག་ཏག་མི་གཅིག་ཆེད་ཏག་ཏག་རོ་ཞིག་ཡོད་རེད་ཡ། འོ་དེ་གི་ད་ད་ད་ང་འདི་རྒྱབ་དེ་ལས་ལངས་ནས་ང་ཡི་སྟོན་གི་སྟོན་གི་བྱེད་དགོས་ར། དང་པོ་ཉིད་ལ་ཡ། དང་པོ་ཉིད་ལ་འདི་ཇེ་ཀེ་ཊི་ཉོས་པ། ཁ་ས་འདི་ཇེ་ཀེ་ཊི་མེང་གོ་ནས་ཉོས་ར། མེང་གོ་ནས་ཡིན་པ་ལ། སེལ་ག་ར་ར་སི་ར། སྒོར་མོ་129་རེད་ཤག 790་རེད་ཤག་ཨ་ནི་ང་གྲོགས་མོ་གིས་ཉོས་སོང་ང་ལ་ཡ། ངའི་གྲོགས་མོ་གིས་བདམས་རྒྱུ་རེད་ར། འདི་མེང་གོ་ནས་རེད། ད། ཨོ་ལ། ཨ་ནི་འདི་རྗེས་ལ་མེང་གོ་ནས་ཡ་ཡང་གི་གཞན་པ་ཅིག་ཉོས་པ། ལོང་ཀོཊ། ང་འདི་ལོང་ཀོཊ་ཚོན་ཁྲ་ཡི་སྙིང་རྗེ་མོ་མཐོང་སོང་ར། འདི་ཡང་ང་ལ་གྲོགས་མོ་གིས་ཉོས་སོང་ར། ང་ལ་ཝེལ་ཀམ་གིཕ་རེད། འདི་ང་དེང་གི་ཊེག་བྱེད་ཀྱི་ར་པི་ཡིན་ར། ད་ང་གོང་ཧང་མ་ཟིན་ནས་ག་ད་མ་ད་འདི་ཡ་སེལ་ག་ལ་ར་སི་ར་ང་། ཨོ་ལ། སྙིང་རྗེ་མོ་ད་འདི། འདི་ཡོད་ན་ལ་སི་ཡ། སྙིང་རྗེ་མོ་ལ། ད་ལྟ་འདི་ཡ་འདི་གྱོན་ཅེ་ར་མ་སི་ཡ་ད་ད། ཁྱོད་དེ་ར་གཉིས་གྱོན་རྣམ་ཤེས་དོ། ར་མ་སི་ར་འདི་ཤ་ས། ཨ་ནི། ཨ་ནི་ང་ལ་དེ། ནོར་བྱང་བོ་དང་ང་ཀོཊ། North Face ཅིག་ཀོཊ། འདི་ང་ཡང་ཅོ་ཅོ་ཅིག་ཉོས་སི་ར། ལ་North Face། འདི་མཉམ་དུ་ལ། འདི་མཉམ་དུ་ལ་ཞྭ་མོ་ཡོད་རེད་ཡ། North Face་ཞྭ་མོ། ལ། ད་དོན་ལ་མོ་དེ་ཊེག་ཁོ་ཡོད་མ་རེད་ཡ། འདི་བྱས་ཏེ། སྒོར་མོ་ག་ཚོད་མེད་དང་བྱེད་ངེས་མི་འདུག་ཡ། འདི་བྱས། ཨ་ནི་ང་ལས་གྲོགས་མོ་གི་ནི། Arc'teryx་རེད་ཁ་ར་དང་མིང་ཧ་མ་ཁ་ལ་དང་ཡ། འོ་དེ་ནི་ང་ཞྭ་མོ་དེ་ཡིན་ཡ། ཞྭ་མོ་དེ་ང་ལ་མོ་འདི་སྙིང་རྗེ་འདུག་ཟེར་ཚོན་ཁྲ་ཡ། འདི་སྙིང་རྗེ་མོ་དང་འདི་དང་མི་ར་ཛ། དེའི་ཆེ། ཨ་ནི་ཧོལ་ཨོ་ཡ། རྗེས་ནི་ང་ཚོ་ད་ལྟ་ག་ལོ་རེད། ཁེ་ན་ཌ་ལ་ཨ་མ་ཏྲ་བང་སེང་ཤ། ཁེ་ན་ཌ་ལ་ད་ལྟ་འདི་དང་ཁ་ས། Boxing Day sale་ལ་འདི། Boxing Day་དེ་ཁི་རི་སི་མཱས་ཀྱི་ནེག་སི་ཉི་མ་ཏ་རིག་26་ཉི་མ་གང་ཚོ་Boxing Day sale་རེད། ད་ནི་དེ་ལ་ད་དོ་ལོ་ཨོ་ལ་ཡི་ག་ལོ་ཆེ་ཆ་ཡོད་ཡག་པོ་འགྲོ་གོ་ལ་སི་ར། ཌིས་ཀའུན་ཊི་ཡོད་ཡག་པོ་འགྲོ་གོ་ལ་སི་ར། ཡ་ནི་འོ་དེ་མགྱོགས་ཡོད་ཉོ་དྲན་པ། གནམ་གྲང་མོ་ར་ཡ་དོ་ལོ་གང་ཡོད་མ་ར་ཡ། འདི་ནི། ཨ་རི་ཙི་ཡ་ལས་དེ་ནི་ཨ་རི་ཙི་ཡ་དོ་ལོ་ཇོ་ཞེ་ཡག་པོ་རེད་རེད། ནི་རྒྱ་ལེ་ཅུང་མ་ཆེ་ཆ་མི་འདུག་ཡ་དེ་ལ། ར་སར་ཆེ་མི་འདུག་ར་སར་ཆེ། དེ་ཡག་པོ་ལྟོས་ཡ་ཡ། མཐུག་པོ་ཆེ་མཐུག་པོ་ཆེ་མེ། ཡག་པོ་དཔེ་བཏང་སྐྱེ་མ་ལ་ངས་སྒོ་ཆག་ཐུག་རྒྱུ་ཟེར། ཨོ་དེ་ཤ་ས། ཨ་ནི་ཨ་རི་ཙི་ཡ་ནི་ཇ་ཀེ་ཊི། འདི་ཇ་ཀེ་ཊི་སྙིང་རྗེ་མོ་ཡ། ང་ལ་20%་ཆེ་ཆ་ག་ལ་ཡ། ཡུ་ནི་ཀློ་ནས་ཡང་ང་ལ་འདི་ཧི་ཊེག་ཐར་མལ་ཧི་ཊེག་འདི་ཡང་མཉམ་དུ་ནང་ལོགས་ལ་བྲ་ཡོད་པའི་འདི་མཉམ་དུ་ལ་ཌོ་ལར་40་འདུག་ག་ར། ང་ལ་ཌོ་ལར་20་ལ་སིལ་ཝར་ངས་ཨེ་འདྲ་ཅིག་ད་ནི་ནག་པོ་ཅིག་ཉོས་ཡིན་པ། དེའི་འཕྲོ་དེའུ་བེ་དུ་ཡོད་རེད། དེ་བྱས། ཨ་ནི་ཧོལ་ཨ་ནི་དེ་ཇིན་ཁུ་ནི་ཤི་ད་དེ་མེང་གོ་ནི་ཉོས་དེ་ང་ཏེན་ཆེ་ཉོས་ཟེར་གྲོང་མོ་རེད། འདི་གའི་ཅི་སི་སི་པར་ཊི་འགྲོ་དུས་ཙམ་པ་ལ་ཡང་དེ་ལོ་མེན་ཁུ་ཏུ་ཉོས་ནས་ཁུ་ཏུ་མེང་གོ་ནས་ཉོས་ཡོད་པ། ཨ་ནི་ཨོ་ཡ། ཨ་ནི་ཨག་སི་ཉོས་པ། ཨག་སི་དང་གོང་དུ་ཉོས་ཨག་སི་ང་ལ་གྲོང་མོ་ཉོས་ཟེར་ར། ཨ་ནི་ཨག་སི་ཡ་ཤི་ན་སི་ར་ཆ་ཚ་བོ་ཡ་གང་གང་གི་མ་ལ་ཧང་གོ་དེ་ཁྱོད་ནས་ང་ཧང་གོ་ཨ་ནི་རྒྱ་གར་ནས་དེ་ཅི་མ་ཐུབ་ཡ་ང་ཁ་ནས་ཁ་དེ་ནི་ཉོས་ཡོད་རེད་ལ་ཡ། ཨ་ནི་འོ་དེ་གི་ཡ་ཡ་ག་ས་ཨག་སི་ཉོས་པ། ཨག་སི་གི་ཁྱོད་ནས་བུ་གྲོ་བོ་ལ་མ་འོ་ཁུ་ལ་ཡ། ཨ་ནི་ད་དེ་ཞིག་ཧ་ལ་ཤི་ན་སོ་རུ་ཆ་ས་ར། ཨག་སི་འདི་ཆ་ས། ད་རིང་ང་ཅི་མི་ཆ་ཡ། ད་རིང་ང་ཅི་ཆ་ཡ། འདི་སེ་ཏར་ཅིག་ནས་ང་འདི་སེ་ཏར་ཡོད་ཉིན། ཨོ་ལི་ཡོད་ཉིན་ཡ་ཡ། ཌོ་ལར་44་ཆེ་ཨ་ནི། ཀི་ལེ་རན་སི་ཨ་ཅི་རེད་ད་ཡ་ནི་ཌོ་ལར་21་དང་99་ལ། ཡ་ང་འདི་སྙིང་རྗེ་མོ་མཐོང་སོང་ཡ། ཆ་ས། ཨ་ནི། ཏན་ཏན། ཨ་ཀུ་ཀྱ་ལྡན་ཀ་ལ། Blundstone། དེ་ག་ལ་ཨ་ནི་ཡིན་སོ། དེ་ནས་ཡ་ཀེ་མ་ར་ཁ་ཕྱིར། དེ་ཉོས་པ་ཁ་ས། ཀ་ལར་དེ་ཁ་ས། ར་སི་ཊིག་བྷ་རའུན་ལའི་ཀ་ལར་དེ་ཡ། སའི་ཛི་གསུམ་པ། ང་ནམ་རྒྱུན་ཡུ་ཀེ་4་ད་ར་ཡ། ཡང་དེ་ལ་གསུམ་ནི་ཆ་ང་ལ་དེ་ཆེ་རེད་འདུག་ར། ནི་གསུམ་པ་ཏག་ཏག་འགྲོ་ཆོག་ཤག་འོ་དེ་གསུམ་པ་ཉོས་པ། ནི་གསུམ་པ་ཉོས་ས། ཀ་ལར་དེ་དང་མིན་པ། དེ་ཡ། དེ་ཡོད་ཆོག་སོ། ང་ཚོ་ཡ། གྱོན་ཁ་འདྲེར་ད་ར། ཨ་དེ་ཡང་ཚོ་ཨ་འདི་གྱོན་ད་ར། དང་པོ་གྱོན་ངོ་རུ་ལོའི་སྐོར་ས་ད། གྱོན་ངོ་རུ་འདི་ཡོད་གང་ཏྲ་ཡིབ་ད། གྱོན་ངོ་རུ་ཤི་མ་ཤི་མྱངས་ས་ར། ད་གྱོན་ཚར་རྗེས་ནི་པི་ཀ་འགྲོ་ར། ཨ་མ་པི་མ་ཐུབ་ནི། པི་མ་ཐུབ་ནི་གཅིག་མྱངས་གཅིག་མྱངས་ས་ར་ཡ། ཨ་ནི་གི་བ་ནི་ཧང་གོ་ནི་རྐང་པ་འཐེན་ར། ང་དེ་རྐུབ་བཀྱག་ལ་དེ་ར། ཨ་ནི་གི་གཅིག་འཐེན་ར། ང་མ་བེད། ཁྲུ་རོ་ཁྲུ་རོ་རུ་བྱེད་བཞོ་ཡ། མ་བེད་ཨ་མ་པི་ཡ་ལི་ད་ཡོད་མྱངས་ས་ཡོད་མྱངས་ས་པི་ཡ་ལ་ཡ། ཨ་ནི་དེ་མགྱོགས་ཚོན་ཁྲ་གཞན་པ་ཡིན་ཏྲའི་བྱེད་འདི་ར་ཡིན་ན་ད་ནག་པོ་ད་ཡང་ཀོམ་ཚོ་རུ་ད། ཨ་ནི་འདི་ད་མི་བ་ཨ་ནི་ལ་ན་ཁ་ལོ་རེ། འདི་གྲིབ་ཡག་པོ་གང་གི་མ་འདྲི་ར་ཤོར་གི་མ་རེད་ཟེར། མི་ཚང་མ་འདི་གྱོན་གོ་རེད་ལས་བྱོས་ཡ། ཨོ་འདི་ང་ལ་འདི་ཉོས་སོ། Rustic brown། དེ་ལ་ཨ་ནི་ག་ཚོད་རེད་སྙིང་རྗེ། 288་སྤྲད་འདུག་ར། སྙིང་རྗེ་མོ་ད། ཨ་འདི་སང་ཉིན་གང་ཉི་མ་འོ་དེ་གྱོན་ནས་ཤོར། ཨ་ནི་ད་ལྟ་དོ་ལོ་གི་ཝི་ལོག་དེ་ནི་ང་ཞིག་འདི་ག་རང་ལ་མཚམས་བཞག་ཡ་ར། ག་ལ་ན་ད་ལྟ་སླེབས་ཚར་སོང་ར། སླེབས་ཚར་ནས་ནི་ང་ད་ལྟ་ཞུ་མང་པོ་ཡིན་དེ་ཁྱེད་ཉོས་མེད་ར་ཡ། ག་ལ་ན་ད་ལྟ་མགོ་ཚོས་མི་འདུག་ག་ཉོ་མེད་ར། ཨ་ནི་ད་དགུན་ཁ་ལ་ད་ང་ཚོ་དོ་ལོ་ཞུ་གྱོན་འགྲོ་ཡོད་མ་ར་ཡ། ནི་ས་མར་ཡིན་ན་ཡང་ཅིག་ཡང་དོ་ལོ་མང་པོ་ཉོས་ཡིན་ར། འོ་དེ་གི་ད་ལྟ་ཅིག་དོ་ལོ་ཅིག་ཧོལ་ལ་ཅིག་འདི་ག་རང་ལ་ཡིན། ཚང་མ་ལོ་བཱའི་བཱའི།